ཁ་ཤས་དེ་འདྲས་ཡོད་སྲིད། རྒྱལ་བ་རིན་པོ་ཆེ་རྩ་ནས་སྤྱོད་འཇུག་ཞུས་པ་ཡིན་ཟེར་ཨ་ནི་མི་གཞན་དག་ལ་ཡ་ད་ཨ་ནི་ཆོས་ཕར་བཤད་ཁ་བྱས་བྱས། སེམས་ཀྱི་ནང་ནས་ཕ་གི་སྡེར་ཁུང་སྤྲད་ས་དེ་ད་མིང་ཏོག་ཙམ་བྱུང་ན་བསམ་པ། དངུལ་ཏོག་ཙམ་བྱུང་ན་བསམ་པ། ཨ་ནི་འཁོར་གཡོག་རོགས་ཏོག་ཙམ་བྱུང་ན་བསམ་པ་དེ་འདྲའི་གི་བསམ་བློ་གཏོང་མཁན་ཡོང་སྲིད་ཀྱི་རེད། ད་དེ་འདྲ་བྱས་ན་ཨ་ནི་ཆོས་ཆོས་སོང་ནས་ཕན་རྒྱུའི་ཚབ་ལ་ཆོས་ཨ་ནི་ཆོས་མིན་གྱི་བྱ་བ་བྱེད་ཡ་ལ་ཕྱིན་པ་ཡིན་ན་ཁྱོན་ནས་ཡག་པོ་ཡོད་མ་རེད། ཤེས་སོང་ང་། ང་ཚོ་གཟབ་གཟབ་མ་བྱས་ན་ཆོས་ཆོས་མིན་གྱི་བྱ་བ་ག་ཚོད་ད་བྱེད་ཡ་དེ་འདྲས་ད་ཆོས་འབག་ལ་གོན་ནས་ཨ་ནི་ཅིག་མི་ལ་ཐུབ་ཚོད་བཤད་ཡ། མི་ལ་དབང་ཡོད་བཤད་ཡ། མི་ལ་མགོ་སྐོར་བཏང་ཡ། ཨ་ནི་རྒྱུ་དངོས་པོ་དོན་དུ་གཉེར་ཡ། ཨ་ནི་ཆོས་བཙོང་བྱས། ཆོས་ཀྱི་ཚོང་རྒྱག་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་དེ་ཆོས་ཆོས་སུ་སྲུང་རྒྱུའི་ཚབ་ལ་ཆོས་ཆོས་མིན་གྱི་ཕྱོགས་ལ་འགྲོ་བསྡད་ཀྱི་ཡོད་རེད། གཟབ་གཟབ་མ་བྱས་ན་ཡག་པོ་མི་འདུག་བ།